སྔ་དགོང་དུས་གསུམ་ནང་བཞིན་ཅིག་གི་དུས་རྒྱུན་དུ་ནང་བཞིན་ཅིག་གི་རྣམ་པ་ཚོ་ཚང་མ་ལོ་གཟིགས་མཁན་ཚོ་དང་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ངས་ཡང་དམིགས་བསལ་གྱི་ཅིག་གི་ཞེ་པོ་ཞིག་འདི་འདྲས་ག་ལ་འོ་རེད། དྲི་བ་འདྲ་བོ་འདི་འདྲས་ཞེ་པོ་ཞེ་པོ་འདི་འདྲས་གས་དྲིས་ཤིང་མེད། ཡིན་ན་ད་དེང་སང་ད་ང་རང་གི་སེམས་པ་འདིའི་ནང་ལོགས་ལ་ཉེ་ཆར་ལ་ཡ་བཀའ་ཤག་གིས་ལྷག་པར་དུ་ཨ་ད་སྐུ་ངོ་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་གཅིག་གི་ག་རེ་ཟེར་དགའ་ལྡན་ཕོ་བྲང་དང་སྐྱབས་མགོན་རིན་པོ་ཆེ་གི་མིང་བོས་བྱས་སྤྱི་ཚོགས་དཀྲུག་མཁན་ད་འདི་འདྲས་སྒང་ལ་ཡི་གེ་ཅིག་བཀྲམ་འདུག་ཨ། འོ་འདིའི་སྒང་ལོགས་ལ་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཨ་ནི་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། འདིའི་སྒང་ལོགས་ལ་བསྟན་འཛིན་ལུང་རྟོགས་ལགས་ཀྱིས་ལྟ་སྣང་མཐོང་ཆ་ག་འདྲ་འདྲ་བོ་ཞིག་མཐོང་གི་ཡོད་ན་འདི་ཅིག་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་འདྲ་བོ་ཞིག་འདུག་ད་ཐོག་མ་དེ་གཏམ་ཚེ་ལགས་ཀྱི་ངོ་དེབ་ཡིན་ན་རེད། ཨ་ནི་ང་ཡི་བསྟན་འཛིན་ལུང་རྟོགས་ངོ་དེབ་ཡིན་ན་གཟིགས་མཁན་གྱི་ད་ང་ཚོ་གཞིས་བྱེས་གཉིས་སུ་གནས་པའི་རྒྱལ་ཞེན་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད་རོ། དམིགས་བསལ་གྱི་ཨ་ནི་གཏམ་ཚེ་ལགས་ལ་ཡིན་པ་ན་ཐུགས་རྗེ་ཆེ། ད་གཏམ་ཚེ་ལགས་ཀྱིས་ང་གཉིས་བར་ལ་སྐད་ཆ་བཤད་དེ་ཡུན་རིང་པོ་ཅིག་ནས་ང་ཚོ་འཆར་གཞི་འདྲ་ཞིག་ཡོད་རེད་ད། ནས་ང་ལས་ཀ་གཏམ་ཚེ་ལགས་དང་ང་གཉིས་བར་ལ་ཆུ་ཚོད་8ཁྱད་པར་ཡོད་རེད་བ། གཏམ་ཚེ་ལགས། རེད་ལ། ཆུ་ཚོད་8ཀྱི་ཁྱད་པར་བྱེད་དུས་ཨ་ནི་གཅིག་ཡར་ལངས་དུས་པ་གཅིག་ཉལ་དེ་གཅིག་ཡར་ལངས་དུས་པ་ལ་གཅིག་ཉལ་དེ་འདྲ་འདྲ་ཆགས། ཨོ་དེ་འདྲ་འདྲ་ཆགས་བྱས་ཨ་ནི་ང་གཉིས་ད་ཁྱོན་ཡོང་གི་ཡོད་མ་རེད་ལ། ང་ལ་སྟོང་པ་མེད་པ་བྱས། ད་དེ་རིང་ང་སྟོང་པ་འདྲ་བོ་བྱས། ཨ་ནི་ཁ་སང་གཏམ་ཚེ་ལགས་ལ་འབྲེལ་བ་བྱས་མ་ད་ལྟ་ཆུ་ཚོད་1གཉིས་ལ་ངས་འབྲེལ་བ་བྱས་རོགས་གཏམ་ཚེ་ལགས། རེད་རེད་ལ། འདི་ཆུ་ཚོད་1གཉིས་ལ་འབྲེལ་བ་བྱས་རེད་མ་རེད། སྔོན་མ་འཆར་གཞི་ཡོད་རྒྱུ་དེ་ནི་མ་རེད་གོ། ཨ་ནི་ད་གང་ལྟར་འདུག་སེ་དུས་ད་ལྟ་གཏམ་ཚེ་ལགས་ས་ཆ་ཡུ་རོབ་ཆ་མཚོན་པ་ད་ལྟ་ཆ་ཆུ་ཚོད་9པ་10པ་འདྲ་བ་ཕལ་ཆེར་ཆགས་འགྲོ་གོ་ར། ད་ང་ད་ཚོ་འདུག་སེ་ད་གང་ལྟར་ཆུ་ཚོད་9པ་ཟེར་ཕལ་ཆེར་ཡིན་གྱི་ར། 9པ་ཡོད་ཆུ་ཚོད་9པ་9པ་ཡོད་ཟེར་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་ཚོ་རྩ་ལ་ཆུ་ཚོད་ཉིན་གུང་ཆུ་ཚོད་དང་པོ་དེ་འདྲ་ཆགས་ཀྱི་འདུག་ར། ད་དེ་འདྲ་ད་གང་ལྟར་འཆར་གཞི་མང་པོ་ཞིག་བསྒྲིགས་བྱས་ང་ཚོ་འདུག་མཐུད་ཐུབ་པ་དང་དུས་ཚོད་བཟོས་ཐུབ་པ་བྱུང་བ་རེད། སོང་ཙང་ད་ང་ཚོ་སྐད་ཆ་ག་རེ་བཤད་དགོས་འདུག་བཤད་ཡིན་དུས་ད་དམིགས་བསལ་གྱི་རྩ་བའི་གི་གཏམ་ཚེ་ལགས་དང་ང་ཚོ་འདྲ་བོ་ཡིན་ན་གནས་སྟངས་མང་པོ་ཅིག་སྒང་ལ་ཡ་བསམ་བློ་འཁྱེར་སོ་འདྲ་བོ་ཅིག་དང་དམིགས་བསལ་ད་ཆབ་སྲིད་ནང་ལ་ཤེས་དགོས་འདུག་ར། སྒེར་གྱི་འཚོ་བ་སྐྱེལ་སྟངས་ཐོག་ལ་ང་ཚོ་གལ་ཤེས་དགོས་མ་དེ་སོ་སོ་སོ་འདོད་པ་རེད། ང་དགོན་པ་ནང་ལ་འཚར་ལོངས་བྱེད་ཡ་ཁོར་ཡུག་ཅིག་ནང་རེད། གཏམ་ཚེ་ལགས་ཡང་གཏམ་ཚེ་ལགས་དམག་སྒར་དང་ད་མང་པོ་ཅིག་བཤད་དང་ཧ་གོ་ཁ་ཁ་ཡོང་གི་རེད། ཡིན་ནའི་ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ནང་ལོགས་ལ་ལྟ་ཡིན་དུས་གཏམ་ཚེ་ལགས་ང་གཉིས་བར་ལ་མཐུན་པའི་ཕྱོགས་དཔེ་མི་སྲིད་མང་པོ་ཡོད་ད་ར། མཐུན་ཕྱོགས་དཔེ་མི་སྲིད་མང་པོ་ཡོད། དེ་འདྲའི་ཆེ་ཡིན་དུས་ཨ་ནི་བསམ་བློ་མཐུན་ཕྱོགས་མང་པོ་ཆགས་ཡིན་དུས་ཁོ་རང་བཞིན་གྱིས་ཡང་ཅིག་གཞི་མང་པོ་ཅིག་ལ་བསམ་བློ་བཏང་ན་འདྲ་བོ་འདྲ་བོ་རེ་ཆགས་ཡོང་གི་རེད། རྣམ་པ་ཚོ་འདི་དགོངས་རྒྱུ་ཡོད་མ་རེད། ཁོ་རང་གཉིས་ཀྱིས་རྐང་བཙུགས་ནས་མཐུན་པ་བཟོས་བཞག་དེ་འདྲའི་གང་ཡང་མ་རེད་ར། ལགས་ལགས་རོ། དེ་འདྲས་མ་རེད། ང་ཚོ་ག་ཟེར་ན་ག་མི་སོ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 ་བསམ་བློ་བཏང་ན་ཏོག་མཐུན་ཡིན་དུས་ཁོ་རང་བཞིན་གྱིས་མཐུན་ཡོང་གི་རེད། དེ་བཟོས་རྒྱུ་དེ་འདྲ་གང་ཡང་མ་རེད། མ་མཐུན་དུས་ག་ལ་ཁོ་མཐུན་ཡ་མི་འདུག་ཐབས་ཤེས་གང་ཡང་མི་འདུག་ར། རེད་བ། ད་དེ་ཆེ་དེ་འདྲས་དེ་ཚོ་ཡང་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ད་ནི་གཏམ་ཚེ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད། རྣམ་པ་ཚོས་མཁྱེན་དགོས་པ་རེད། ངོ་དེབ་ནང་ལ་འདུག་སེ་སོ་སོའི་གདོང་པ་སྟོན་བྱས་ད་ཅིག་ཊེ་ལི་གྲམ་དང་སྐད་འཕྲིན་ནང་ལ་སྦས་བྱས་ཕར་ཙག་སྒྲ་ཕར་ཚུར་ཙག་སྒྲ་ཕར་དེ་འདྲའི་བྱེད་མཁན་མི་དེ་འདྲ་མ་རེད། དྲང་པོ་ཞུས་པ་ཡིན་ན་ར། གཏམ་ཚེ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་སོ་སོའི་ཁྱིམ་ཚང་གི་གནས་སྟངས་ཡག་པོ་ཡོད་ན་རེད། སྐྱོ་བོ་ཡོད་ན་རེད། ག་འདྲ་ཡོད་མིན་ལ་མ་ལྟོས་པར་གང་ལྟར་སྤྱི་ཚོགས་ཀྱི་མདུན་ལ་ཡང་གདོང་པ་བསྟན་བྱས་ར། ཨ་ནི་སྤྱི་བ་ལ་འགན་འཁྱེར་བྱས་ད་བར་སྐད་ཆ་ག་རེ་བཤད་ཡོད་པ་ཡིན་ན་ཁོ་རང་གིས་ནོར་བ་ཡིན་ན་ནོར་སོང་ལབ་བྱས། དགོངས་སེལ་ཞུ་ཐུབ་མཁན་ཅིག་དང་། ནོར་མེད་ན་ནོར་མེད་ཟེར་ནས་ཡང་ཅིག་ཁ་ལ་ད་ཁུངས་སྐྱེལ་ར་སྤྲོད་ལྡན་པའི་ཐོག་ནས་སོ་སོའི་ཐག་གཅོད་སྒང་ལ་རྒྱུན་འཁྱོངས་བྱས་ནས་འགྲོ་ཐུབ་མཁན་གྱི་མི་སྣ་ཅིག་ད་ངས་འདུག་སེ་ངོས་འཛིན་བྱེད་བསྡད་ཡོད་རོ། གཏམ་ཚེ་ལགས་ཙམ་མ་རེད། ང་ཡིན་ན་ད་དེ་འདྲ་བོ་འདྲ་བོ་རེད། ངས་ཀྱིས་ད་ལྟ་བར་དུ་སྐད་ཆ་མང་པོ་བཤད། སྐད་ཆ་ག་རེ་བཤད་པ་དེ་གས་ནོར་བ་ཡིན་ན་ངས་ནོར་སོང་ཟེར་ནས་གདོང་པ་སྟོན་བྱས་མངོན་གསལ་དོད་པོའི་ཐོག་ནས་དགོངས་དག་ཐུགས་བདེན་ཞུ་ཐུབ་མཁན་ཞིག་དང་ཡང་ནོར་མེད་ན་ནོར་མེད་ཟེར་ནས་བརྟན་པོ་བྱས་འདི་སྒང་ལ་བསྡད་བྱས་མུ་མཐུད་ནས་རྒྱུན་འཁྱོངས་བྱས་ནས་འགྲོ་ཐུབ་མཁན་མི་ཞིག་དེ་འདྲ་ཞིག་ལ་ང་གཉིས་བར་ལ་ཕྱོགས་མང་པོ་ཞིག་ནས་ད་དེ་མཐུན་པའི་ཆ་འདྲ་ཞིག་ཡོད་རེད། ད་དེ་ཨ་ནི་དེ་ནས་ད་གཅིག་ནས་ད་ལྟའི་ཆ་ལ་ང་རང་གཉིས་ཀ་ཉམས་པ་སླར་གསོའི་གི་ཚོགས་པ་ནང་གི་ཚོགས་མི་ཅིག་རེད། ང་འདྲ་བོ་ཡིན་ན་ཚོགས་མི་རེད། གཏམ་ཚེ་ལགས་ཡིན་ན་ཚོགས་མི་རེད་མ་གཏོགས་ཡང་ང་ཚོ་ང་དང་གཏམ་ཚེ་ལགས་གཉིས་ཀ་ཉམས་པ་སླར་གསོའི་འགན་འཛིན་ལྷན་ཚོགས་འདྲ་བོ་ཅིག་དང་ཉམས་པ་སླར་གསོའི་རྒྱུན་ལས་སོགས་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡང་རྣམ་པ་ཚོས་མཁྱེན་དགོས་གཅིག་རེད་རོ། གསལ་པོ་གསལ་རྐྱང་རེད། ལགས་ལགས། ད་དེ་རིང་ང་གཉིས་ཀྱིས་དེ་ནས་མར་སྐད་ཆ་ག་རེ་བཤད་པ་དེ་ཡང་ཉམས་པ་སླར་གསོའི་ཚོགས་པའི་གི་ཡང་སྐད་ཆ་དེ་འདྲ་གང་ཡང་མ་རེད་རོ། ང་གཉིས་ག་རེ་བཤད་པ་དེ་ང་རང་གཉིས་སྒེར་གྱི་བསམ་ཚུལ་ཅིག་བཤད་དགོས་རེད། གཅིག་སྒེར་གྱི་བསམ་ཚུལ། གཉིས་ནས་སྤྱི་ཚོགས་ནང་ལ་ག་རེ་ཡོད་པ་དེ་ང་གཉིས་ཀྱིས་མང་ཚོགས་ཀྱི་ཚབ་བྱེད་ཆེད་ང་གཉིས་ཀྱིས་ད་ད་རིང་གི་བརྒྱུད་ལམ་འདིའི་ཐོག་ནས་བཤད་ཀྱི་ཡོད་རོ། དེ་ཡིན་དུས་དེ་ཡང་རྣམ་པ་ཚོ་གིས་གསལ་པོ་ཞེ་པོ་ཅིག་དང་པོ་ནས་སེམས་པ་ལ་བཞག་པ་ཡིན་ན་སྐད་ཆ་མ་འཁྲུག་ཡས་ལ་ངས་ཁྱད་པར་ཡོང་གི་རེད་བསམ་གི་གཅིག་དེ་ཡིན་རོ། དེ་རེད། གཅིག་དེ་རེད། ཨ་ནི་གཉིས་ནས་ད་དེ་རིང་ང་གཉིས་ཀྱིས་དཔེར་ན་ད་སྤེན་པ་ཚེ་རིང་གི་ཤོག་གུ་འདི་སྒང་ལ་ང་ཚོས་བགྲོ་གླེང་བྱས། ད་དེ་ཚེགས་མ་ད་ལྟ་མང་པོ་ཡོང་གི་རེད། དེ་ནས་ ག་རེ་བྱས་པ་ཡིན་དེ་ཡང་སྤེན་པ་ཚེ་རིང་ལ་ཀྱག་ཀྱག་གནང་གནང་བྱས་ནས་ང་གཉིས་བཤད་བཞག་པ་དེ་འདྲ་ཁྱད་མ་རེད། ང་རང་གཉིས་ཀའི་ཐོག་ནས་དཔེར་ན་ང་འདྲ་བོ་བྱས་ན་ཁ་ནས་མ་ག་དུས་ཡིན་པ་ན་ཡང་སྤེན་པ་ཚེ་རིང་སྟོན་གོ་མ་གཏོགས་དེ་ཟུར་ལ་ཅིག་ཚིག་སྡུག་རིགས་ངན་ཚིག་ཅན་ད་ལྟ་བར་དུ་སྦྱར་མ་མྱོང་ལ་ངས་མ་འོངས་པ་ལ་ངས་སྦྱར་གྱི་མ་རེད། གཏམ་ཚེ་ལ་ཡང་ད་ག་རང་རེད་ར། གཏམ་ཚེ་ལ་ང་གཉིས་ཀའི་དམིགས་ཡུལ་འདི་སྤེན་པ་ཚེ་རིང་ནག་པོ་བཟོ་ཡས་ད་དེ་འདྲ་ཁྱད་མ། ང་གཉིས་ཀྱི་དམིགས་ཡུལ་འདི་ག་རེ་ཟེར་ན་སྤེན་པ་ཚེ་རིང་གི་འོས་བསྡུ་སྐབས་བོད་པའི་སྤྱི་ཚོགས་ལ་ཕན་པའི་དམ་བཅའ་མང་པོ་ཞིག་བྱེད་ཤེས་པ་དང་དྲང་པོ་ཞུས་པ་ཡིན་ན་ར། སྤྱི་ཚོགས་ཡར་རྒྱས་བཏང་ཡ་དང་མང་ཚོགས་ལ་ཕན་ཡ་ཞིག་དང་འཆར་གཞི་མང་པོ་ཞིག་ཤོག་གུ་ནང་ཡོད་དུས་ད་འཆར་གཞི་འདི་ད་གཏམ་ཚེ་ང་གཉིས་ཀྱི་དྲ་ཐོག་བརྒྱུད་ནས་ཁོ་རང་ཡང་དྲན་གསོ་ཞིག་བཏང་གི་ཡོད་རེད། ད་དྲན་གསོ་བཏང་ཡ་དང་ཨ་ནི་ཁོ་རང་གི་གཤམ་འོག་ལ་ལས་ཀ་བྱེད་མཁན་ཚོ་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་སྒང་ལ་འདི་གི་མི་འདི་གི་སྔོན་མ་ཁས་ལེན་དམ་བཅའ་དེ་འདྲ་དེ་འདྲ་བྱེད་ཤེས་རེད། འདི་ཁྱེད་རང་ཚོའི་ངོས་ནས་ནས་དྲན་གསོ་བཏང་དགོས་ལ་ང་ཚོའི་ངོས་ནས་ནས་དྲན་གསོ་བཏང་གི་ཡོད་ཟེར་ཡི་འབོད་སྒྲ་ཅིག་ད་ང་ཚོས་དུས་ནམ་ཡོད་དུས་སྒྲོག་བསྡད་དགོས་གཅིག་འདི་རེད། དེ་རེད། དེ་ནས་འདི་ལྟར་ཨ་ནི་སྤེན་པ་ཚེ་རིང་གི་གཤམ་འོག་ལ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་ང་ཚོ་ཁོང་ཚོ་ལ་སྡང་བའི་བསམ་པ་དང་རྩ་བ་ཉིད་ནས་མེད། ཁོ་ཚང་མ་ང་ཚོ་བོད་པ་གཅིག་མཚུངས་རེད། ཁོ་ཚོ་བོད་གཞུང་གི་ལས་ཀ་བྱེད་དགོས་རེད། གླ་ཆ་ཟ་གི་ཡོད་རེད། ང་ཚོ་ཁོང་ཚོ་ལ་གནང་གནང་བྱས་བཞག་པ་རྩ་བ་ཉིད་ནས་ཁྱད་མེད་ད་ར། ཁོ་རང་ཚོ་ནི་ནད་མེད་ཚེ་རིང་ཡོད་སྨོན་ལམ་ང་ཚོ་རྟག་པར་རྒྱབ་བསྡད་ཡོད། ང་ཚོ་ཡི་སྤེན་པ་ཚེ་རིང་ཡིན་ན་བདེ་བོ་ཐང་པོ་ཡོད་སྨོན་ལམ་རྒྱབ་ཡོད། སྤེན་པ་ཚེ་རིང་ཅིག་ཅིག་ཁ་ཆག་སྣ་ར་ཡོང་རོགས་བྱས་ན་ང་ཡང་བསམ་གྱི་མེད་ལ་གཏམ་ཚེ་ལ་བསམ་གྱི་ཡོད་མ་རེད། ཉམས་པ་ལ་སོགས་ཚོགས་མི་སུ་གང་བསམ་གྱི་ཡོད་མ་རེད་བ། དེ་ཡང་ང་ཚོ་ཅིག་གི་གསལ་བོ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཅིག་དང་ཨ་ནི། དེ་རིང་ང་ཚོ་ད་ང་གཉིས་ཐད་གཏོང་སྐད་ཆ་བཤད་པའི་བརྒྱུད་རིམ་འདི་ལ་ང་གཉིས་ལ་མ་དགའ་མཁན་མང་པོ་ཡོང་སྲིད་པ་དེ་ཡོང་དགོས་ཀྱི་རེད་ར། ཡ་དྲང་པོ་བཤད་ན། ཡིན་ད་ཡིན་ལོ། ཁྱེད་རང་རེད་ར། ཁྱེད་རང་ཚོ་མ་དགའ་བ་ག་རེ་ཡིན་ན་ཁོ་བྲིས་རྐྱང་ཞིག་འཚེར་དགོས་མ་རེད་ར། བྲིས་ཡིན་ནས་ད། རེད་རེད། ག་འདྲས་ད་ཚིག་བེད་སྤྱོད་ག་འདྲས་བཏང་མ་བཏང་དེ་ཁྱེད་རང་ཚོའི་གི་བསམ་བློ་འཁྱེར་སྟངས་དང་ཁྱེད་རང་ཚོའི་གི་ཤེས་ཚད་ལ་རག་ལས་འདི་ང་ཚོ་ལ་གལ་མེད་ར། རེད་ཡིན་ད་ཡིན། འདི་ཡིན་དུས་རྣམ་པ་ཚོ་ག་རེ་མཆན་སྡུག་ཅག་བྲིས་ན་བྲིས། ཡག་པོ་བྲིས་ན་བྲིས། ཡིན་ན་གལ་ཆེ་ཤོས་དེ་རྣམ་པ་ཚོ་ང་གཉིས་སྐད་ཆ་དེ་གང་མང་མང་ཅིག་ཕར་ཤེར་བྱེད་བྱེད་རོགས་བྱེད་རོགས། གང་མང་ཁྱབ་སྤེལ་བྱེད་དེ་རོགས། ག་ས་ང་གཉིས་ཀྱི་གདོང་པ་སྟོན་ནས་བཤད་ཀྱི་ཡོད་རེད། ང་གཉིས་ཀྱི་འགན་འཁྱེར་ནས་བཤད་ཀྱི་ཡོད་དུས་འདི་རྣམ་པ་ཚོས་སྦས་དགོས་གལ་མེད་རོགས་ཡ། ཡ་ཡ། ང་ཡིན་ན་ང་རང་གདོང་པ་སྟོན་ནས་བཤད་ཀྱི་ཡོད་རེད། གཏམ་ཚེ་ལ་ཡིན་ན་གདོང་པ་སྟོན་ནས་བཤད་ཀྱི་ཡོད་རེད། གཏམ་ཚེ་ལ་སུད་སི་ལ་བཞུགས་ཀྱི་ཡོད་རེད། ང་ཁེ་ན་ཌ་ལ་བཞུགས་ཀྱི་ཡོད་རེད། དེ་རྣམ་པ་ཚོ་མཁྱེན་གྱི་ཡོད་དུས་ང་གཉིས་སྐད་ཆ་དེ་གང་མང་མང་ཁྱབ་སྤེལ་བྱེད་བྱེད་རོགས་བྱེད་རོགས། དེ་ལ་དེ་ཡང་ང་གཉིས་ལ་སྒེར་ལ་ཁེ་ཕན་རག་ཡ་གལ་ཡོད་མ་རེད་ད། དེ་རེད། རྣམ་པ་ཚོ་གསལ་བོ་ཞུ་རོགས། གཏམ་ཚེ་ལ་མ་རེད། རེད་དེ་ལོག་ལོག་ཡིན་ད། ནི། ད་ང་ཚོ་བརྗོད་བྱ་དངོས་ལ་འགྲོ་བ་ཡིན་ན་གཏམ་ཚེ་ལ་ད་དཔེར་ན་ཞུ་ཡི་གེ་འདི་གསུང་གི་འདུག་ད་ནི་ཡི་གེ་འདི་ལག་པ་ལ་ཡོད་སོང་ཙང་དང་པོ་ཡི་གེ་འདི་སྤྱི་ཟླ་དང་པོའི་གི་ཕྱི་ཚེས་19ལ་ཡི་གེ་འདི་ད་ལྟ་གསལ་བསྒྲགས་བཏང་བཞག་པ་ཡི་གེ་ཞེ་དྲག་ཞེ་དྲག་ཤོག་ལྷེ་གཉིས་བྱས་པ་རྒྱ་ཆེ་མང་ཚོགས་ཚོའི་མཁྱེན་རྟོགས་ཁོ་རེ་ཤོག་གུ་འདི་རེད་ར། ངེད་ཀྱིས་ད་ཚིག་ཉུང་ཉུང་ཅིག་གི་ཐོག་ནས་ཞུས་པ་ཡིན་ན་ར། ཡི་གེ་འདི་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་གཅིག་སོ་སོའི་སྒེར་གྱི་བསམ་ཚུལ་ཚོར་བ་རྣོན་པོའི་ཐོག་ནས་ཡིན་ན་རེད། རྒྱུ་མཚན་གཞི་ལ་བཞག་པའི་ཐོག་ནས་ཡིན་ན་རེད། ད་གཅིག་མང་ཚོགས་སྤྱི་ཚོགས་ལ་འགན་འཁྱེར་བ་དང་མང་ཚོགས་ལ་འགན་འཁྱེར་བ་དང་རྒྱལ་ཁབ་དང་མི་རིགས་ལ་འགན་འཁྱེར་བའི་ཐོག་ནས་བློས་བཏང་མང་པོ་བྱས་ནས་བཤད་མཁན་གྲས་ཡོད་དུས། དེ་གས་དེ་གཙང་མ་བཟོ་ཡས་ཀྱི་ལས་འགུལ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་རེད། ཚིག་ཉུང་ཉུང་ཅིག་ནས་ཞུས་པ་ཡིན་ན་དེ་ག་རེ་ཡིན་ན་སྤྱི་ཚོགས་དྲ་ལམ་གཙང་བཟོ་གི་ལས་འགུལ་ཅིག་རེད་ཤག་བསམ་ནས་ཚིག་ཐུང་ཐུང་ཅིག་ཞུས་ན་འོ་འདི་རེད་ད། ད་འདི་ནས་མ་ཡང་ད་ང་ཚོ་ཌི་ཊེལ་འགྲོ་བ་ན་ཁོ་གནས་ཚུལ་ཁག་ཁག་རེད་ཡ། ལགས་ལགས། ད་ལུང་རྟོགས་ལགས་ཀྱིས་ད་སྤྱི་ཚོགས་ཨ་ནི་འདི་གཙང་མ་བཟོ་ཡས་ཀྱི་གནས་ཚུལ་རེད་ཤག་བྱས་ཡོང་དུས་ཙམ་པ་ཡ། ངའི་གི་ད་ངོ་དེབ་ནང་ལོགས་ལ་མི་མང་ཆེ་ང་ནང་བཞིན་དཀྱུས་མ་རྐྱང་རྐྱང་ཅིག་འདུག་ཨ་ནི་ད་ལྟའི་ལུང་རྟོགས་ལགས་ཀྱིས་དེ་ལ་ཡ་ཁ་གསལ་བྱས་ཀྱི་འགྲེལ་བཤད་སྐྱོན་ཐུབ་པ་ཡིན་ན་ཁོང་ཚོ་ལ་ཡ་ཐུགས་ཕན་ཅིག་གསོ་ས་རེད་བསམ་ཚུལ་རོབ་དྲན་བསྡད་ཀྱི་འདུག་འོ་འདི་གི་ལུང་རྟོགས་ལགས་ཀྱིས་ཏོག་ཙམ་ཁ་གསལ་བྱས་ཀྱི་གསུངས་ཤག་ཡ་ད་ངེད་ཀྱིས་ད་ད་དུང་ཁ་གསལ་རེ་གོ་བདེ་རུ་བཏང་པ་ཡིན་ན་ག་རེ་ཐུག་གཏོང་དགོས་ན། ད་ཤོག་གུ་གཉིས་དེ་ག་རེ་རེད་ཞུས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་བེད་སྤྱོད་བཏང་བྱས་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་བེད་སྤྱོད་བཏང་ཁ་ལ་འཁྱེར་བའི་ཐོག་ནས་ན་སྤྱི་ཚོགས་དྲ་རྒྱའི་ནང་ལ་སྤེན་པ་ཚེ་རིང་ཁོ་རང་གི་ཁོ་རང་དང་ལངས་ཕྱོགས་མ་མཐུན་པའི་གི་ད་བསམ་ཚུལ་བཏོན་བསྡད་མཁན་དང་ཁོ་རང་ལ་དྲན་སྐུལ་བྱེད་བསྡད་མཁན་དང་ཅིག་ད་ང་དང་ངའི་བཟོ་འདྲ་མང་པོ་ཞིག་ཡོད་རེད་ད། དེ་གའི་དེ་ལ་ཡ་ད་ཅིག་བཀའ་ཤག་གི་ད་གང་ལྟར་མ་ལྟར་བཀའ་ཤག་ཟེར་ན་རེད། སྤེན་པ་ཚེ་རིང་སྒྲིག་འཛུགས་ཀྱི་ད་རྫིག་རྫིག་ཁྱེད་རང་ཚོ་ད་ནས་བཟུང་ནས་མཚམས་བཞག་ན་བཞག་པ་རེད། མ་བཞག་པ་ཡིན་ན། ཨ་ནི་ང་ཚོའི་གི་ཞེ་པོ་ཅིག་ད་དགའ་དགུ་བཅོ་བརྒྱད་བྱེད་ཀྱི་ཡིན་མདོག་མདོག་ཅིག་ད་འདི་བཤད་བསྡད་པ་ཁོ་རང་ཡིན་རྒྱུ་འདིར་ད་ང་ཚོ་མ་ཚད་འཇིགས་སྐུལ་ཟེར་ཚིག་བརྗོད་ལ་འཇིགས་སྐུལ། འཇིགས་སྐུལ་འཇིགས་སྐུལ་རང་བྱེད་དགོས་རེད་ད། འཇིགས་སྐུལ་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ལབ་པ་ད་འདི་བྱེད་སྟངས་དེ་ཡང་དཔེ་མི་སྲིད་ཐབས་སྐྱོ་བོ་ག་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་དེ་བེད་སྤྱོད་བྱེད་ཡོང་གི་འདུག་རྣམ་པ་ཚོ་གི་ཤོག་ལྷེ་དེ་ལ་གཟིགས་པ་ཡིན་ན་ཤོག་གུ་དང་པོ་ཁོ་རང་ག་རེ་ཡོད་ཟེར་ན། འདི་ལ་བློ་ཕྱི་གཏོད་བྱེད་མཁན་རེ་ཟུང་ཞིག་གིས་བློ་ཕྱི་གཏོད་བྱེད་མཁན་ད་བློ་རེ་ཟུང་ཞིག་གིས་སྤྱི་ཚོགས་དྲ་ལམ་དུ་གཞི་མེད་དཀྲོག་གཏམ་དང་དཀྲུག་ཤིང་གི་གཏམ་བརྗོད་འདྲ་མིན་སྤེལ་བཞིན་པ་མ་ཟད། དང་པོ་འདི་བཤད་ཡོད། དང་པོ་ག་རེ་ཟེར་ན་བློ་ཕྱི་གཏོད་རིགས་བློ་ཕྱི་གཏོད་ཁག་ཅིག་གིས་སྤྱི་ཚོགས་དྲ་ལམ་ནང་ལ་དཀྲུག་ཤིང་དང་འཆལ་གཏམ་འདྲ་མི་འདྲ་འདི་སྤེལ་གྱི་འདུག་ཟེར་ར། ད་འདི་སྐད་ཆ་དང་པོ་འདི་བཤད། དངོས་གནས་བྱས་པ་ཡིན་ན་ གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཚོ་ལ་ཚུར་ཆེད་དུ་དངོས་གནས་བྱས་པ་ཡིན་ན། དེ་འདྲའི་དམིགས་ཡུལ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚིག་དེ་དང་ཤོས་སླེབས་དགོས་པ་རེད་ད། དེ་མ་སླེབས་པ་ཅིག་དང་པོ་ག་རེ་སླེབས་ཡོད་ལབ་ན། གློ་སྤྱི་འཐུས་ཁ་ཤས་ཀྱིས་སྤྱི་ཚོགས་དྲ་ལམ་ནང་ལ་དཀྲུག་ཤིང་དང་འཆལ་གཏམ་སྤེལ་གྱི་འདུག་ཅེས་དང་པོ་འདི་བཤད་བཞག་གི་འདུག་དེ་ནི་ག་རེ་ལབ་ཡ་ཟེར། གཉིས་པ་དེ་ག་རེ་ལབ་ཟེར་ན། མ་ཟད་དེ་ཙམ་མ་ཟད་ལབ་དུས་ག་ལ་ཕ་གི་དང་པོ་བྱས་རོ། དེ་ཙམ་མ་ཟད་གཉིས་པ་ག་རེ་ལབ་དུས་ཨ་ནི་གཞི་ནས་ད། ཨ་ནི་ཐ་ན་གཞིས་བྱེས་བོད་མི་ཡོངས་ཀྱི་དེ་རྗེས་མགོན་སྐྱབས་མཚོན་རྟགས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལའང་ཟུར་ཟ་དང་ཟེར་ལབ་ཀྱི་འདུག་དེ་ག་རེ་ལབ་པ་ལབ་ན། སྤྱི་ཚོགས་དྲ། སྤེན་པ་ཚེ་རིང་ཡི་གེ་འདི་ཊར་གེཊ་ལབ་ན་དམིགས་ཡུལ་དང་པོ་དེ་ག་རེ་རེད་ལབ་པ་ན། གློ་སྤྱི་འཐུས་ཀྱིས་སྤྱི་ཚོགས་དྲ་ལམ་ནང་དཀྲུག་ཤིང་རྒྱག་མཁན་ཚོ་ཨང་ཀི་དང་པོ་བྱེད། དེ་ཙམ་མ་ཟད་གཉིས་པ་དེ་ལ་སུ་ལབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལའང་ཨ་ནི་གཞི་མེད་སྐྱོན་བརྗོད་བྱེད་མཁན་ཚོ་གཉིས་པ་བཞག་འདུག་ཡི་གེ་བྲིས་སྟངས་འདི་སླེབས་ཀྱི་འདུག་དེ་སླེབས་དུས་ཡི་གེ་བྲིས་སྟངས་ཁོ་རང་གིས་ལྟ་བ་ཡིན་དུས་ལ། ཡི་གེ་བྲིས་སྟངས་ཁོ་རང་ལྟ་བ་ན་ག་རེ་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་འདི་ལག་པ་ལ་འཁྱེར་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ཁ་བཀག་ཡས་ཅིག་དང་སྒོ་བརྒྱབ་ཡས་ཀྱི་འབད་བརྩོན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡི་གེ་ཁོ་རང་བྲིས་སྟངས་ནང་གསལ་ཡོང་གི་འདུག་དངོས་གནས་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་དེ་འདི་འདྲ་མང་པོ་ཞིག་ཡོང་གི་འདུག་ཨ་ནི་དེ་ཙམ་མ་ཟད་དེ་དང་ཆབས་ཅིག་དེ་དང་མཉམ་དུ་ལ་ཨ་ནི་སྤྱི་ཚོགས་དཀྲུག་མཁན་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ལབ་ན། ཨ་རྒྱལ་བ་རིན་པོ་ཆེ་དང་པོ་དང་དང་པོ་བྱེད་རོགས། ཨ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་དཔེར་ན་ཁུངས་མེད་ལུང་མེད་དཔེར་ན་ཁ་སང་ར་དེ་ད་ལྟ་ནིའུ་ཡོག་ད་ལྟ་ནང་རུལ་བ་ཐོགས་མེད་ཀྱིས་རྡོ་རྗེ་རྒྱལ་མཚན་ལ་ཁུངས་མེད་ལུང་མེད་མང་པོ་ཅིག་བཤད། རྡོ་རྗེ་རྒྱལ་མཚན་ཁ་སང་ཁུངས་ཀྱིས་བཟོས་འདུག་ག་བཤད་ཅེས་མི་འདུག་ད་དངོས་གནས་དེ་ཚོའི་དཀྲོག་གཏམ་འདི་དཀྲོག་གཏམ་འདི་ཚོ་ཆགས་བསྡད་པ་དཔེར་ན་ཐོགས་མེད་ཀྱིས་སྔོན་མ་ནིའུ་ཡོག་གི་དོན་གྲུབ་ལྷ་དར་ལགས་ལ་མང་པོ་ཞིག་བཤད་ཡོད་རེད། ཡིན་ན་དོན་གྲུབ་ལྷ་དར་གྱིས་དུས་ཚོད་ཅིག་བཟོས་ས་ཆ་ཅིག་བཟོས་བྱས་དེ་ལ་སྒུག་བསྡད་ཀྱི་ད་ཁྱེད་རང་དཔང་རྟགས་འཁྱེར་ཤོག་ལབ་དུས་ཐོགས་མེད་མཐོང་ཡ་མེད་རེད། ད་གཏམ་ཚེ་ལ་མཁྱེན་གྱི་རེད། ཐོགས་མེད་མཐོང་ཡ་ཡོད་མ་རེད་རོ། ད་སྤྱི་ཚོགས་དཀྲོག་གཏམ་འདི་རེད། དཀྲོག་གཏམ་ཟེར་ན་འདི་རེད་བ། སྤྱི་ཚོགས་འགྲོ་མགོ་ལངས་བཅུག་གི་རེད། གཞི་མེད་གཞི་མེད་ཟེར་ན་འདིར་གཞི་ཡོད་མ་རེད། ད་ག་ནང་བཞིན་གྱི་ད་ག་ནང་བཞིན་སྔོན་མ་ཐོགས་མེད་ཀྱིས་ཐེངས་མ་གཅིག་ག་རེ་ལབ་ཟེར་ན་ཨ་རིའི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་ཡོད་སྐབས་སུ་ཨ་ནི་ནིའུ་ཡོག་གི་ཉེན་རྟོག་པ་སླེབས་རེད། པེ་ཤག་འཕྲོག་རེད། དེ་འདྲའི་སྐད་ཆ་བཤད་ཡོད་རེད། ཡིན་པ་ཡིན་ན་སང་ཉིན་དེ་ལ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚོགས་གཞོན་ཚང་མ་འཛོམས་བྱས་ཐད་གཏོང་གི་ཐོགས་མེད་ལ་དུས་ཚོད་སྤྲད་ཀྱི་ཁྱེད་རང་གིས་དེ་འདྲའི་ཉེན་རྟོག་པ་སླེབས་ཤག་ཉེན་རྟོག་སླེབས་པ་བདེན་པ་ཡིན་ན་པེ་ཤག་འཕྲོག་ཤག་ལབ་རྫུན་མ་རེད། ཁྱེད་རང་དཔང་རྟགས་འཁྱེར་ཤོག་ལབ་དུས་ཁོ་ཚོ་ཆུ་ཚོད་2་ཙམ་སྒུག་རེད། ལས་འགན་སུ་གང་ཡོད་མ་རེད། ད་རེད་བ། དྲང་པོ་ཞུ་ན་ད་དཀྲོག་གཏམ་གཞི་མེད་དཀྲོག་གཏམ་ཟེར་ན་རེད། འཆལ་གཏམ་ཟེར་ན་དེ་སྐད་ཆ་དེ་ཚོ་དངོས་གནས་དེ་ཚོ་རེད་ད། ད་ག་ནང་བཞིན་ད་ག་ནི་ད་དེ་ཚོ་ལ་ད་སོང་ན་ད་ལན་ཡི་གེ་བྲིས་སྟངས་ལ་རྣམ་པ་ཚོ་དོ་སྣང་གནང་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ད་གང་ལྟར་དྲ་ལམ་གཙང་ཞིག་དཔེར་ན་ད་ལྟ་རྒྱ་མི་གིས་ཅིག་བྱེད་བསྡད་ཀྱི་འདུག་ཨ་ནི་ག་རེ་ཟེར་རྒྱལ་ཁབ་གཏོར་བཤིག་གཏོང་གི་འདུག་ཟེར་དེ་འདྲའི་ཁ་ལ་འཁྱེར་བྱས་ཨ་ནི་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱེད་མཁན་ཚང་མ་འཇུས་ནས་བཙོན་ཁང་བཏང་ཡ་ཞིག་དཔེར་ན་ནོར་ཐི་ཀོ་རི་ཡ་ད་ག་ནང་རེད། རྒྱ་གར་འདྲ་བོ་ཆ་མཚོན་པ་ན་མཚམས་མཚམས་རྩ་བའི་རྒྱ་གར་གཞུང་ཡག་པོ་མཚམས་མཚམས་ཡང་BJP་གིས་ག་རེ་བྱེད་ཀྱི་ལབ་པ་ཡིན་ན་ཡང་ཅིག་གི་རྒྱ་གར་གྱི་ད་ཁ་ལོ་རྒྱལ་ཁབ་ལ་ངོ་ལོག་རྒྱག་གི་འདུག་ལབ་བྱས་ཡང་ཁོ་རང་གཞུང་དང་ལྟ་བ་མ་དེ་མང་པོ་ཅིག་བཙོན་ཁང་ནང་བཏང་ཡ་ཞིག་ཡོད་རེད། རྣམ་པ་ཚོ་དོ་སྣང་གནང་ནས་ཡོང་གི་ཡོད་རེད་འདི་ཅིག་དེ་འདྲ་ཡིན་དུས་ད་དེ་འདྲ་བོ་འདྲ་བོ་ཅིག་ང་ཚོའི་གི་བོད་མི་སྒྲིག་འཛུགས་ནང་ལ་སྤེན་པ་ཚེ་རིང་གིས་བྱེད་ཀྱི་འདུག་ལབ་མེད་ན་བྱེ་བྲག་བྱེ་བྲག་འདྲ་བོ་ཅིག་ཆགས་ཡོང་གི་འདུག་དཔེར་ན་སྤེན་པ་ཚེ་རིང་ཡི་གེ་དེ་དང་པོ་མར་འདི་སྔོན་ལ་ཁ་སང་ཉེ་ཆར་བོད་ཀྱི་བང་ཆེན་ལ་ཡིན་ན་སྤེན་པ་ཚེ་རིང་ཡི་གེ་ཞིག་བཏང་ཡོད། རྣམ་པ་ཚོ་དོ་སྣང་བྱས་ཡོད་རེད་བ། བང་ཆེན་གྱི་གསར་ཁང་བང་ཆེན་གྱི་ག་ཟེར་ན་བང་ཆེན་ཟེར་དུས་ཁོ་རང་ཚོ་འགན་འཁུར་ཡོད་པའི་གི་གསར་ཁང་ཅིག་ཡིན་དུས་ཁོ་རང་ཚོ་གི་མ་འོངས་ཀྱི་སྔོན་དཔག་ཚོད་དཔག་འདྲ་བོ་ཅིག་ཡི་གེ་ཞིག་བྲིས་ཡོད་རེད། ད་གང་ལྟར་འདི་འདྲའི་བྱས་པ་ན་འདི་འདྲ་ཡོང་ས་འདི་འདྲ་ཡོང་ས་ཁོ་ཚོད་དཔག་ཅིག་བྱེད་ཤེས་རེད། འདི་བྱེད་དུས་ག་ལ་སྤེན་པ་ཚེ་རིང་ད་འདི་ཅིག་བྱེད་ཀྱི་མི་ཉན་བྱུང་བ་བང་ཆེན་ལ་རྫིག་རྫིག་ཅིག་བསྐུར་ཡོད་རེད། ད་འདི་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་སྤྱི་ཟླ་5་པའི་གི་ན་ནིང་གི་སྤྱི་ཟླ་5་པའི་གི་ཕྱི་ཚེས་24་ན་25་དེ་ཟླ་བ་ཅིག་ཁོ་རྐུབ་བཀྱག་སླེབས་རོ། ད་དེ་ནས་ད་ལྟ་བར་དུ་བྱེད་དུས་ག་ལ་ལོ་གཅིག་ཕལ་ཆེར་འགྲོ་གི་ཡོད་ཟླ་བ་8་ཙམ་ཞིག་འགྲོ་གི་ཡོད་མ་རེད། ད་ཟླ་བ་8་ནང་ལོགས་ལ་ཡ། དེ་ནས་ཡི་གེ་ཐེངས་མ་གཉིས་སྤྱི་ཚོགས་ནང་ལ་འཇིགས་སྐུལ་གྱི་ཡི་གེ་ཐེངས་མ་གཉིས་ཟིན་ཏེ་བཏང་དགོས་ཡ་དེ། ད་གནས་སྟངས་ཚོ་ཐབས་སྐྱོ་བོ་འགྲོ་ཞིག་ལ་དྲང་པོ་ཞུ་བ་ཡིན་ན། དཔེར་ན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་དགའ་རྒྱག་རོགས་མ་དགའ་རྒྱག་རོགས་ལོ་10་བྱས་པ་རེད། ལོ་10་ནང་སུ་གང་ལ་རྫིག་རྫིག་གི་ཡི་གེ་ཟེར་ངས་མཐོང་མ་མྱོང་ད་ལྟ་བར་དུ། སྲིད་སྐྱོང་བློ་བཟང་སེང་གེ་ལ་དཔེར་ན་སྡུག་རུས་ཉིན་མཚན་བྲིས་མཁན་བོད་ཀྱི་དུས་བབ་འགྲོ་ན་སྡུག་རུས་ཉིན་མཚན་བྲིས་གོ་དུས་བབ་ཀྱི་ནང་ལོགས་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་སྡུག་ཅག་ལབ་ཀྱི་རྩོམ་ཡིག་མང་ཆེ་ཞིག་དུས་བབ་ནང་ཁྱེད་རང་ཚོ་ལྟ་ཡ་ཡོད། ནོ་བེལ་རླུང་འཕྲིན་ཁང་བཤད་དགོས་མ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། ཝོའི་སི་ཨོཕ་ཨ་མེ་རི་ཀ་བཤད་དགོས་མ་རེད། ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་སུ་གང་ལ་ཡ་དེ་འདྲའི་ཡི་གེ་བཏང་ཅིག་རྫིག་རྫིག་བསྐུལ་ཞུ་བ་མ་བྱས་ན་གཅིག་གཅིག་གཉིས་ད་ལྟ་བར་མཐོང་ཡ་མི་འདུག་བ། རེད་བ་ལ། ག་ཞེ་ན་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཆ་མཚོན་པ་ཡིན་ན། གུ་ཡངས་ཀྱི་སྤྱི་ཚོགས་ཨ་མི་རི་ཀའི་གུ་ཡངས་ཀྱི་སྤྱི་ཚོགས་ཤིག་ནང་ལ་འཚར་ལོངས་བྱས་སློབ་སྦྱོང་བྱས་དེ་ནས་མར་ཀླད་པ་ནང་ལ་སློབ་སྦྱོང་སླེབས་བསྡད་ཡོད་དུས་ཁོ་ཤེས་ཀྱི་ཡོད་རེད་ད། མང་ཚོགས་ཀྱི་བསམ་ཚུལ་ཟེར་གལ་ཆེན་པོ་ཡིན་པ་དང་། སྐབས་རེ་སོ་སོ་ལ་བསྟོད་ར་བཏང་མཁན་ཡོང་གི་རེད། སྐབས་རེ་བསྟོད་ར་སྨད་ར་བཏང་མཁན་ཡོང་གི་རེད། གང་ལྟར་སོ་སོ་དཀྱིལ་ལ་བསྡད་པའི་ཐོག་ནས་ལས་ཀ་བྱེད་དགོས་གལ་ཆེན་པོ་ཡིན་པ་སྲིད་སྐྱོང་བློ་བཟང་སེང་གེས་མཁྱེན་གྱི་ཡོད། ད་ཕྱོགས་གཅིག་ནས་ང་ཚོ་ད་ལྟའི་གི་ད་སྤེན་པ་ཚེ་རིང་ད་ཁོ་རང་ཚོ་ལས་བྱེད་མང་པོ་ཅིག་འདི་གི་ཁོར་ཡུག་ནང་ལ་འཚར་ལོངས་བྱེད་མཁན་མ་རེད་བ། དྲང་པོ་ཞུས་ན་ཅིག་མ་སྐུ་དྲག་གི་མ་ཀླད་པ་མནན་བསྡད་ཆོག་ར། ཡ་ཞེ་དྲག་མ་ལ་ཡ་ཞེ་དྲག་མ་ལ་ཡ་ཞེ་དྲག་མ་ལ་ཁ་སྒང་ཁ་ལ་ཉན་དགོས་ཅིག་ལབ་ཡ་ཆོག་ར། ང་ཚོ་ལམ་ལུགས་ དེ་འདྲའི་གི་སྤྱི་ཚོགས་ནང་ལ་འཚར་ལོངས་བྱས་ནས་འགྲོ་ཡོང་དུས་ད་ཧོབ་ཏོ་ལ་སྐྱོན་བརྗོད་འདྲ་བོ་བྱས་ནས་ད་ཨར་མ་བསྟན་བྱས་ནི། ད་ག་རེ་བྱས་ན་ཨ་དྲག་ནི་སྐུ་མདུན་གྱི་མཚན་འདི་ནང་བཅུག་བྱས་ད་དཔེ་དགའ་རོགས་བྱེད་ཀྱིན་འདུག་ད་བྱས་བྱས་ཡི་གེ་མར་བཏང་ཡོང་གི་འདུག་འདི་བྱེད་དུས། ངེད་ཀྱི་ཕྱོགས་ཀྱི་ནས་ག་རེ་མཐོང་གི་འདུག་ལབ་ཨང་ཀི་དང་པོ་དེ་ལ་ངས་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཚོགས་དྲ་ལམ་གཙང་བཤེར་གྱི་ལས་འགུལ་ཅིག་ཆགས་དགོས། གཉིས་པ་ནས་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་ཕལ་ཆེར་12པ་ནང་ལོགས་ལ་སྨྲ་བརྗོད་རང་དབང་ལ་སོགས་མང་པོ་ཅིག་ཡོད་རེད། སྨྲ་བརྗོད་རང་དབང་། མཁར་དབང་ཐོབ་ཐང་། སློབ་སྦྱོང་བྱེད་ཐོབ་ཐང་། ཚགས་པར་འདོན་ཐོབ་ཐང་། སྐད་ཆ་བཤད་ཐོབ་ཐང་། བསམ་ཚུལ་བཤད་ཐོབ་ཐང་མང་པོ་ཞིག་སྤྲད་བཞག་ཡོད་རེད། དེ་ཚོ་ཚང་མ་སྤེན་པ་ཚེ་རིང་གིས་ད་འགལ་ནས་ད་ལས་ཀ་བྱེད་ཡོང་གི་འདུག་ཨ་ནི་ཐབས་སྐྱོ་ཤོས་ཅིག་ལ་རྒྱལ་བ་རིན་པོ་ཆེ་མཚན་ནི་དེ་བར་ལ་བཅུག་བྱས་རོ། ངས་དེ་ཡིན་རྣམ་པ་ཚོ་གོང་ལ་ཞུས་པ་ཡིན། དེ་ཚོ་ད་ངས་གསལ་བོ་ཞུས་པ་ན་འོ་འདི་ཆགས་ཀྱི་ཡོད་ད་རོ། རེད་བ་ལ། འོ་འདི་འདྲ་རེད་མཐོང་གི་འདུག་ད་དངོས་གནས་ཀྱི་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་ད་འདི་ག་གི་དད་པ་དང་རོ་ཡ་དྲང་པོ་ཞུས་པ་ན་དད་པ་དང་གུས་ཞབས་དང་སྙིང་ཁོང་རུས་པའི་གཏིང་ནས་སོ་སོའི་རྩ་བའི་བླ་མ་དང་དེ་འདྲའི་རྒྱག་ཅིག་མཆོང་ཅིག་ཡིན་པ་ཡིན་ན་ང་ཚོས་མཐོང་མཐོང་ར་དྲང་པོ་ཞུས་ན་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་སུས་བྱེད་ཀྱི་ར་དེ་མང་ཐག་རིང་པོ་ཞེ་པོ་འགྲོ་མ་ཁོ་རང་དང་དུ་འཐམ་དེ་གི་པར་ཁོ་ར་རྡོ་མེ་ལ་རང་བཙན་འདྲ་བོ་ཆ་མཚོན་པ་ན་ག་འདྲ་བྱུང་སོང་ན་ནིང་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་གིས་རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་ར་ཏུ་རེ་སོགས་བསགས་པ་ཡིན་ན་ཁྱེད་རང་ཚོ་ཕན་གྱི་རེད་གསུངས་པ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་གིས་དེ་འདྲའི་བཀའ་སློབ་ཅིག་ངས་མཇལ་སོང་ར་ཡ། ཨ་ནི་མེ་ལ་རང་བཙན་གྱིས་ག་ལབ་སོང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཞེ་པོ་ཞིག་ལབ་འདི་དེ་འདྲའི་ཕན་ཐོགས་ཀྱི་ཡོད་ན་ཨ་ནི་ཁྱོད་ཕོ་བྲང་ནང་ག་ཅིག་འཛུལ་དགོས། མེ་ལ་རང་བཙན་ས་འདི་འདྲས་ཞིག་བཤད་ཡོད་ར་དྲང་པོ་ཞུས་པ་ན། དེ་འདྲས་བཤད་ཡོད་རེད། དེས་མ་ཚད་ཨ་ནི་མང་ཚོགས་ཀྱིས་ཁོ་ལ་དགོངས་དག་ཞུ་ལབ་འདུག་ག་ལ་དགོངས་དག་ཞུ་གི་མེད། ག་རེ་ག་རེ་བྱེད་བཤད་ཡོད། ག་རེ་ཟ་གཅིག་རེད་གཉིས་རེད་ག་ཚོད་ལབ་སོང་། རེད་བ། དེ་ཚོ་ལ་ཚིག་གཅིག་ཞུ་གི་མི་འདུག་བ་དྲང་པོ་ཞུས་ན། ཨ་ནི་དེ་ཡང་མ་ཚད་ད་ལྟ་ཐོགས་མེད་བླ་མ་འདྲ་བོ་ཆ་མཚོན་པ་ཡིན་ན་ཐོགས་མེད་བླ་མ་གི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གིས་གས་སྐུ་ཅིག་བྱེད་མི་འདུག་ཟེར་བ། རྒྱལ་བ་ཀརྨ་པ་གིས་གས་བྱེད་མི་འདུག་སུ་གང་གིས་གས་བྱེད་མི་འདུག་ཚང་མ་སོ་སོ་གི་ག་ཚ་མཆོད་ཁང་ས་ཅིག་ཅིག་བླ་བྲང་ཡར་རྒྱས་བཏང་ཅིག་གང་ཅིག་ག་ཚོད་བཤད་སོང་ང་ཚོ་ཧ་གོ་ར་ཡ། ད་ལྟ་ཀོ་རོ་ན་དུས་ཚོད་དེ་ལ་གཞིས་ཆགས་ཁག་ཏུ་རོགས་པ་བྱེད་མཁན་མང་ཆེ་ཅིག་བླ་ཆེན་རྣམ་པ་རེད། གདན་ས་ཁག་སོགས་ཀྱིས་ད་ཀོ་རོ་ན་སྐབས་འགན་འཁྱེར་ནས་གོམ་ལ་ཁབ་རྒྱག་གི་འདུག་ཨ་མཚན་ལ་མཁྱེན་གྱི་ཡོད་རེད། ར་ཡ་དྲང་པོ་བཤད་ན་དེ་འདྲའི་དེ་ཚོ་ལ་སྤེན་པ་ཚེ་རིང་གི་ཚིག་གཅིག་མི་འདུག་ལའོ་ལའོ། ད་དེ་ཙམ་མ་ཟད་ཨ་ནི་ཁ་ར་རྒྱལ་བ་རིན་པོ་ཆེ་ལ་Wake up Dalai Lama ལབ་ཚད་ལས་བརྒལ་བའི་གི་ད་ཚིག་བེད་སྤྱོད་བཏང་གི་འདུག་Wake up ལབ། Wake up ལབ་ད་ཚིག་དེ་ཚུར་བསྒྱུར་ན་གཉིད་སད་ལབ་པ་དེ་ལ་གོ་ཡ་སྐད་ཡོད་མ་རེད་ད། ཡོད་རེད། དེ་འདྲའི་ཡིན་ཅེས་སྐུ་མདུན་ལ་ཞུ་གི་འདུག་དེ་ཚོ་ཚང་མ་སྤེན་པ་ཚེ་ཁོ་རང་རྒྱབ་སྐྱོར་བ་རེད། ཚིག་གཅིག་ཚིག་གཅིག་འདི་གང་བཤད་ཀྱི་མི་འདུག་ཡ། རེད་བ། རེད་བ། དེ། ཨོ་དེ་འདྲ་རེད་བ། དེ་ད་བསྟན་འཛིན་ལུང་རྟོགས་ལགས་ཀྱིས་ད་ཅིག་གི་དེ་ནི་མ་གསལ་བཤད་བྱས་བཞག་པ་དེའི་ནང་ལོགས་ལ་ཡང་བསྐྱར་ད་ང་རང་སོ་སོ་འདྲ་བོ་བྱས་ན། ད་ལྟ་ཡི་གེ་འདི་ད་ང་རང་གིས་ག་རེ་འདྲ་བོ་མཐོང་གི་འདུག་ལབ་ན་ཡི་གེ་འདི་ལ་ད་འདོད་རེད་བ། ཅིག་གི་ག་ཟེར་བ་རེད། མང་པོ་ཅིག་ཚང་མེད་པའི་བཟོ་འདྲ་བོ། གང་ལྟར་ཡི་གེ་འདི་ད་འདོད་ཡིན་ན་དེ་ཅིག་གསལ་རུ་བཏང་དགོས་ཀྱི་འདུག་ཁ་དང་ཁེ་མེད་མ་སོང་ན། དཔེ་མཚོན་ཟེར་བ་ཡིན་ན། ད་ལྟ་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་གི་སྐབས་གཅིག་ནང་ལོགས་ལ་མདོ་སྟོད་མདོ་སྨད་ཀྱི་གདན་ས་གསུམ་དང་ད་ལྟ་ཆོས་བརྒྱུད་ལྔ་ཆར་གྱི་བླ་ཆེན་རྣམ་པ་ཚོ་ལ་ཁ་བཏང་ཡ་ལ་སོགས་པ་དེ་ག་ནང་བཞིན་མི་ལ་རང་བཙན་གྱི་ད་ང་ཚོ་ནང་པའི་སངས་རྒྱས་ཆོས་དར་ས་ཡོད་ན་མེད་ན་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ལ་བཞག་ཡོད་མ་རེད། སོང་ཙང་ད་ང་ཚོ་ད་ལྟའི་གི་སྐབས་ནང་ལོགས་ཁོ་རང་ལ་འདི་ཅིག་ཞུས་པ་ཡིན་ན་ཁོ་རང་གིས་ཕྱོགས་གཅིག་ནས་ངས་གསལ་པོ་མི་འདུག་ལབ་ཡ་འདི་ཆབ་སྲིད་ཅིག་ཡང་འཁྲབ་ཀྱི་མེད་ན་བསམ་ས་རུ་ཅིག་ད་ཡང་ཁོ་རང་གི་ལན་འདེབས་འདི། ཁོ་ཚོ་གིས་འདི་བཤད་བཞག་པ་འདི་ངའི་སྐབས་ནང་ལ་མ་རེད། སྲིད་ཟུར་ཟུར་པ་གི་སྐབས་ནང་ལ་བཤད་རྒྱུ་རེད་ཟེར་ཚེ་ཡར་ཕར་གཡུག་གི་རེད་བ། སོང་ཙང་ད་ལྟ་གསལ་པོ་དགོས་ཀྱི་འདུག་ལབ་ཡ་འདི་ཡི་གེ་འདི་མཉམ་དུ་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ལངས་འདྲེན་བྱེད་མཁན་འདི་ཚོ་ཡི་བཞག་གི་མེད་ཟེར་ཚེ་འཁོད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་ས་རུ་དྲན་གྱི་འདུག་ད་འདི་འཁོད་ཀྱི་མ་རེད་བ། འདི་འཁོད་པ་ཡིན་ན་ལངས་འདྲེན་བྱེད་མཁན་གཙོ་བོ་གཅིག་ཁོ་རང་རེད་བ་ད། རེད། ད་དེ་འདྲ་རེད་མེད། སྐད་ཐུག་མ་ག་ག་དེ་ད་སྐད་ཐུག་མ་བསམ་གི་རེད། སོང་ཙང་འདི་གི་ད་འདི་སོང་ཙང་ཡི་གེ་འདི་གང་འགྲོ་ལ་སོ་སོ་རང་ཉིད་སོ་སོ་འདྲ་བོ་ཅིག་ནས་དེ་འདྲའི་ཁོ་རང་འདོད་པ་འདྲ་བོ་ཅིག་རྩ་བ་རང་ནས་ག་རེ་ཟེར་རྒྱབ་སྐྱོར་འདྲ་བོ་འདི་དང་ངོས་ལེན་རྩ་བ་རང་ནས་ཞུ་ཐུབ་ཀྱི་མི་འདུག་གང་ཟེར་ན་ཁ་ཐུག་ཞུས་པ་ཡིན་ན་ང་རང་ཚོ་ལུང་རྟོགས་ལགས་ཡིན་ན་ཡང་ཕྱི་རྒྱལ་ནང་བཞུགས་མཁན་རེད། ང་ཡིན་ན་ཡང་སུད་སི་ནང་བསྡད་མཁན་རེད། ད་ལྟ་ཐུག་ཐུག་ལ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་16བྱས་ནས་སྐུ་ལས་བསྐྱོན་ཡོད་ཚེ་བོད་མིའི་སྒྲིག་འཛུགས་འདི་ལྷག་ས་དང་བཟོས་ཡོང་དུས་ཙམ་པ་བཀའ་དྲིན་རྗེས་དྲན་བྱས་ན་མི་འདུག་འདི་སྒང་ལོགས་ལ་བསམ་ཤེས་བྱས་ཚེ་ང་ཚོ་གི་རྩ་ཁྲལ་ལག་དེབ་བསྡུ་ཡ་རེད། ག་རེ་ཡིན་ན་དོ་སྣང་བྱེད་ཡ་འདི་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ནི་དེ་གི་ང་ཚོ་གི་བརྩི་མཐོང་དང་ད་བརྩི་བཀུར་ཞུ་བསྡད་དགོས་པ་རེད་མ་གཏོགས་མི་དོ་བདག་གཅིག་གི་མིང་ཁུར་ནས་ཕ་གའི་ནང་ལ་ཕྱག་ལས་གནང་མཁན་གྱི་གདོང་པ་ལ་བལྟས་ཚེ་འདི་འདྲའི་སྒང་ལོགས་ལ་ང་རང་འདྲ་བོ་བྱས་ན་དེ་བརྩི་གི་མེད། ཁོ་ཚོ་གི་ཡི་གེ་དེ་འདྲ་བཏང་བ་ཡིན་ན་ཞེ་དྲག་ཞེ་དྲག་ཁྱད་པར་འགྲོ་ཡ་ཞིག་ཡོད་མ་རེད། ད་ངས་ང་རང་གི་བསམ་ཚུལ་ཡིན་རེད་བ། དེ་དང་མཉམ་དུ་ལ་ལུང་རྟོགས་ལགས་ད་ཉེ་ཆར་ལ་རེད་བ། ཡང་།